འཇིག་རྟེན་དེའི་སྟེང་དུ་འཚོ་སྡོད་བྱེད་བཞིན་པའི་འགྲོ་བ་མིའི་རིགས་ཀྱིས་རང་རང་སོ་སོའི་ལོ་རྒྱུས་མ་ཤེས་ན་སེམས་ཅན་དུད་འགྲོ་དང་ཁྱད་མེད་ཡིན། ང་རང་ཚོ་བོད་རིགས་ཚོས་རང་གི་མི་རིགས་དང་རྒྱལ་ཁབ་ཀྱི་བྱུང་རིམ་མ་ཤེས་ན། ང་ཚོའི་མི་རིགས་ཀྱི་ཤེས་རིག་དང་དཔལ་ཡོན་སོགས་ཀྱི་དར་འཕེལ་རྟོགས་མ་ཐུབ་ལ། རང་ངོ་རང་ཤེས་དང་མི་རིགས་ཀྱི་འགན་འཁྲི་ནི་ཉིན་མོའི་རྨི་ལམ་དང་གཉིས་སུ་མ་མཆིས། ལྷག་པར་དུ་འཛམ་གླིང་རྒྱལ་ཁབ་གཞན་དང་དཔུང་པ་མཉམ་གཤིབ་ཀྱིས་མདུན་སྐྱོད་མི་ཐུབ་ལ། སྔོན་ཐོན་ཡོང་རྒྱུ་ནི་དེ་བས་དཀའ་བའི་གནད་དོན་གཅིག་ཡིན། འཛམ་བུ་གླིང་འདིའི་སྟེང་དུ་འགྲོ་བ་མི་དང་། སེམས་ཅན། དེ་བཞིན་སྐྱེ་དངོས་ཀྱི་རིགས་ཇི་ལྟར་བྱུང་བའི་ཐད། དངོས་གཙོ་རིང་ལུགས་ཀྱི་ལོ་རྒྱུས་སྨྲ་བ་དག་གིས་འགྲེལ་བརྗོད་བྱེད་སྟངས་དང་། ཡང་དེ་ལས་ལྡོག་སྟེ། མི་རིགས་སོ་སོའི་དད་པ་དང་། ཡིད་ཆེས་བྱེད་ལུགས་དབང་གིས་འགྲེལ་བརྗོད་བྱེད་ལུགས་མི་འདྲ་བ་རེ་རེ་ཡོད། སྤྱིར་འཛམ་བུ་གླིང་གི་ཆགས་རིམ་ལོ་རྒྱུས་ཤིན་ཏུ་རིང་བ་མ་ཟད། དེའི་སྟེང་གནས་སྡོད་བྱ་བའི་འགྲོ་བ་མིའི་རིགས་སོ་སོའི་ལོ་རྒྱུས་ཀྱང་ཧ་ཅང་གི་རིང་པོ་ཡོད། དེ་དང་ཕྱོགས་མཚུངས། བོད་མི་རིགས་འདི་ཡང་འཛམ་གླིང་གི་མི་རིགས་སྤྱིའི་བྱུང་ལུགས་དང་དར་ཚུལ་དང་མཐུན་པར། མིའི་འགྲོ་བ་ཐོག་མར་བྱུང་བ་ནས་ལོ་ངོ་སྟོང་ཕྲག་དུ་མའི་བརྒྱུད་རིམ་འོག་སྤྱི་ལོའི་སྔོན་གྱི་དུས་རབས་གསུམ་པ་ཙམ་ནས་ལོ་རྒྱུས་འགྲེལ་བརྗོད་བྱ་རྒྱུ་ཡོད་པའི་མི་རིགས་ཤིག་ཡིན། བོད་ཀྱི་ས་ཁམས་དང་མི་རིགས་ཀྱི་འབྱུང་ཁུངས་ཐད། ཉེ་རབས་ལོ་རྒྱུས་སྨྲ་བ་དག་དང་ས་ཁམས་དཔྱད་རིག་པ་དག་གི་བཤད་ཚུལ་ལྟར་ན། འཛམ་གླིང་གི་མཐོ་སྒང་དུ་འབོད་པའི་ཧི་མ་ལ་ཡའི་རི་རྒྱུད་ནི། ཤར་ནུབ་ཀྱི་སྐམ་ས་གཉིས་གདོང་ཐུག་བྱུང་བ་ལས་རིམ་གྱིས་བྱུང་བར་ངོས་འཛིན་བྱེད། ཡང་། བོད་ཀྱི་སྔོན་གྱི་ལོ་རྒྱུས་ཡིག་ཆ་ཁག་ཏུ། བོད་ཡུལ་དེ་དང་ཐོག་ཆུ་ཡིས་གང་ཡོད་པ་དང་། ཕྱིས་སུ་ཆུ་རྣམས་རིམ་གྱིས་བྲི་བའི་རི་ཀླུང་གི་རྣམ་པ་ཐོག་མར་ཆགས་ཤིང་ནགས་ཚལ་སོགས་སྐྱེས་པར་བཤད། འདིར་བོད་ཀྱི་སྔོན་བྱུང་ལོ་རྒྱུས་དེབ་ཐེར་འགའ་ཞིག་ལས། བོད་ཀྱི་འགྲོ་བ་མི་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་། རྗེ་བཙུན་སྒྲོལ་མའི་སྤྲུལ་པ་མ་བྲག་སྲིན་མོ་གཉིས་ལས་བྱུང་བར་ངོས་འཛིན་བྱས་པ་དང་། ཡང་ལོ་རྒྱུས་ཡིག་ཆ་འགའ་ཞིག་ལས། བོད་མི་རིགས་ནི་རྒྱ་དཀར་ནག་གཉིས་ལས་ཆད་པར་ངོས་འཛིན་བྱེད་མཁན་གྱི་རིགས་ཤིག་དང་། ཉེ་རབས་དངོས་གཙོ་རྩོད་སྒྲུབ་རིག་པ་བ་དག་གིས་ནི། བོད་མི་རིགས་གཙོ་བོར་གྱུར་བའི་འཛམ་གླིང་མཐོ་སྒང་ཁུལ་དུ་འཚོ་སྡོད་བྱེད་མི་དག་ནི། འགྲོ་བ་མིའི་རིགས་ལས་ནི་ཨན་ཏ་ཐོལ་གྱི་མི་རྒྱུད་ལས་བྱུང་བ་ཞིག་ཏུ་ངོས་འཛིན་བྱེད། གང་ལྟར། བོད་མི་རིགས་ནི་ཐོག་མར་བོད་ཁམས་རང་ནས་སྤྲ་དང་སྤྲེའུའི་རིགས་ལས་ཆད་པར་འདོད་པའི་ལུགས་དེ་ནི། ཉེ་རབས་ལོ་རྒྱུས་སྨྲ་བ་དག་གིས་མིའི་རིགས་ཀྱི་ཐོག་མ་ནི་གནའ་བོའི་སྤྲ་རིགས་ནས་ཆད་དེ་མིར་གྱུར་བའི་གནས་ལུགས་དང་ཡོངས་སུ་མཐུན། ལོ་རྒྱུས་དེབ་ཐེར་འགའ་ཞིག་ལས། བོད་ཅེས་པ་ནི་གནའ་བོའི་བོན་གྱི་ཁམས་ཞེས་པ་ལས་རིམ་གྱིས་བོད་ཁམས་ཞེས་སུ་བྱུང་བར་ངོས་འཛིན་པ་དང་། ཡང་། རེ་ཞིག་གིས་བོད་ཅེས་པ་ནི་འབོ་སྒྲ་ཞེས་པའི་སྒྲ་ཟུར་ཆག་པ་ལས་བྱུང་ཞེས་པ་སོགས་འདོད་ཚུལ་མི་འདྲ་བ་རེ་ཟུང་ཞིག་ཡོད། འོན་ཀྱང་། ཡོངས་གྲགས་ལོ་རྒྱུས་སྨྲ་བ་རྣམས་ཀྱིས་བོད་ཅེས་པ་ནི། གནའ་སྔ་མོ་བོད་ཁམས་དེ་མངའ་མཛད་བཅུ་ཡིས་དབང་བསྒྱུར་བའི་སྐབས། བོད་ཁ་གཡག་དྲུག་ཅེས་འབོད་པ་ལས་རིམ་གྱིས་ཁྱབ་ཇེ་ཆེར་གྱུར་ནས། བོད་སྤྱི་ལ་བོད་ཅེས་ཐོགས་པར་བཤད། དེང་རབས་ཡོངས་གྲགས་སུ་བོད་ལ་དབྱིན་སྐད་ནང་། Tibet ཞེས་འབོད་པ་ནི། གཙོ་བོ་རྒྱ་ནག་སྐད་དུ། བོད་ལ་སྟག་བོའམ། ཆེན་པོ་བོད་ཅེས་བརྗོད་པ་དང་། ཕྱིས་སུ་བོད་ཀྱི་མངའ་ཐང་ཇེ་རྒྱས་སུ་བྱུང་བས་ན། ཕྱི་རྒྱལ་བས་ཐུ་བེད་ཞེས་བྱུང་བར་འདོད། གང་ལྟར་བོད་ནི་ལོ་རྒྱུས་ཧ་ཅང་རིང་བའི་རྒྱལ་ཁབ་ཅིག་ཡིན། བོད་ནི་རྒྱ་མཚོའི་ཁ་ལས་མཐོ་ཚད་ཕིཊ་14370ཐོག་ཆགས་ཤིང་། རང་བཞིན་གྱིས་མཁའ་རླུང་གཙང་བ་མ་ཟད། ཕྱོགས་བཞིར་འཛམ་གླིང་ནང་གི་གངས་རི་མཐོ་ཤོས་རི་བོ་ཇོ་མོ་གླང་མ་དང་། གངས་དཀར་ཏི་སེ་སོགས་ཀྱི་རི་བོས་བསྐོར་ཡོད་པ་མ་ཟད། དེ་དག་ལས་གླང་ཆེན་ཁ་འབབ་སོགས་ཁ་འབབ་བཞིའི་གཙང་ཆུ་བྱུང་བའི་བོད་ནི་འཛམ་གླིང་ཨེ་ཤི་ཡའི་ཁུལ་གྱི་ཆུ་བོའི་འབྱུང་ཁུངས་ཤིག་ཀྱང་ཡིན། ལྷག་པར་དུ་བོད་དབུས་གཙང་ཕྱོགས་སུ་མཚོ་མ་ཕམ་དང་ཡར་འབྲོག་གཡུ་མཚོ། མདོ་སྨད་ཁུལ་དུ་མཚོ་སྐྱ་རྒྱལ་དང་ཁྲི་ཤོར་རྒྱལ་མོ་སོགས་མཚོ་ཆེན་དང་། དེ་མ་ཟད་ཚྭ་མཚོ་དང་འབོལ་མཚོ་སོགས་རང་བྱུང་མཛེས་ལྡན་གྱི་མཚོ་ཆེ་ཆུང་ཧ་ཅང་མང་པོ་ཡོད་པའི་རྒྱལ་ཁབ་ཞིག་ཡིན། བོད་ཀྱི་རང་བྱུང་ཐོན་ཁུངས་སུ་གསེར་དངུལ་ཟངས་ལྕགས། རྡོ་སོལ་རྡོ་སྣུམ་སོགས་ཧ་ཅང་མང་བའི་གཏེར་རིགས་ཀྱི་འབྱུང་ཁུངས་ཤིག་ཀྱང་ཡིན། བཤད་ཚུལ་ལ། སྔོན་དུས་རབས་8པའི་ནང་རྒྱ་གར་ནས་སློབ་དཔོན་པད་མ་འབྱུང་གནས་བྱོན་པའི་སྐབས། བོད་ལ་རིན་ཆེན་གཏེར་གྱིས་བྱིན་གྱིས་བརླབས་པ་ལས། བོད་ཀྱི་ཡུལ་ཁམས་དེར་དེང་སང་གསེར་སོགས་རང་བྱུང་གི་གཏེར་རྫས་ཧ་ཅང་མང་པོ་བྱུང་ཞེས་ཟེར། ཤིང་ཆའི་རིགས་སུ་སྤོས་དཀར་དང་ཨ་དཀར། ཐང་ཤིང་། ཤུག་པ་སོགས་དང་། གཟིག་དང་དོམ། དྲེད་མོང་སོགས་གཅན་གཟན་གྱི་རིགས་མི་འདྲ་བ་དང་། རྐྱང་དང་འབྲོང་། ཤ་བ། གཙོད། དགོ་བ་སོགས་རི་དྭགས་ཀྱི་རིགས་མི་འདྲ་བ་མང་དག་ཅིག་ཀྱང་ཡོད། བོད་ནི་རྒྱུན་དུ་གནམ་གཤིས་གྲང་བས་གནའ་དུས་སུ་བོད་མི་རྣམས་ཀྱིས་སེམས་ཅན་གྱི་པགས་པ་ལས་བཟོས་པའི་ཕྱུ་པ་སོགས་གོན་ཞིང་། རིམ་གྱིས་དཔལ་ཡོན་འཕེལ་རྒྱས་བྱུང་བའི་རྗེས་རས་ཀྱིས་བཟོས་པའི་ཕྱུ་པ་སོགས་ལུས་སུ་གོན། འཚོ་གནས་གཙོ་བོ་འབྲོག་ལས་དང་ཞིང་ལས་སུ་བརྟེན་ཅིང་། ཐུན་མིན་ཟས་སུ་ནས་ལས་བཟོས་པའི་རྩམ་པ་དང་། ཐུན་མིན་སྲོག་ཆགས་ནི་གཡག་ཡིན་པར་འདོད། བོད་ཀྱི་སའི་རྒྱ་ཁྱོན་ལ། བོད་ཀྱི་རྒྱལ་ཐོག་གཞི་གཅིག་པ་ཁྲི་རལ་པའི་སྐབས་དར་རྩེ་མདོ་ནས་རྒྱའི་གོང་གུ་རྨེ་རུ་བར་བོད་ཀྱི་ས་ཆ་དང་། ཡང་ཕྱི་ལོའི་དུས་རབས་13པའི་སྐབས་བོད་ཁྲི་སྐོར་13ཞེས་སྟོད་མངའ་རིས་སྐོར་གསུམ་དང་། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཅེས་དང་། རིམ་གྱིས་བོད་ཆོལ་ཁ་གསུམ་དང་། ཕྱིས་སུ་རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་ནས་བཟུང་བོད་རང་སྐྱོང་ལྗོངས་དང་། མཚོ་སྔོན། ཀན་སུའུ། སི་ཁྲོན། ཡུན་ནན་སོགས་བཅས་སུ་དབྱེ་ཡོད། བོད་ཀྱི་མི་འབོར་ནི་སྔོན་བཙན་པོའི་རྒྱལ་ཁབ་ཀྱི་དུས་སུ་མི་གྲངས་ཧ་ཅང་མང་ཚོད་ཡོད་ཀྱང་། ཕྱིས་སུ་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་མི་འབོར་ཞིབ་བཤེར་ལ་གཞིགས་ན་ས་ཡ་6ཙམ་དུ་འདོད། འདས་ཟིན་པའི་བོད་ཀྱི་ལོ་རྒྱུས་ལས་བོད་རྒྱལ་ཁབ་ཀྱི་མངའ་ཐང་ནི། ཐོག་མར་སྤྱི་ལོའི་སྔོན་གྱི་དུས་རབས་3པའི་ཡས་མས་སུ། བོད་ནི་ད་ཡོད་དབུས་གཙང་ཆོལ་ཁའི་ཚད་ཙམ་དང་། སྤྱི་ལོའི་དུས་རབས་6པ་ནས་8པའི་མཚམས་སུ། བོད་ས་ཡོངས་རྫོགས་རྒྱལ་པོ་གཅིག་གི་མངའ་འོག་ཏུ་གྱུར་ཏེ། རིམ་གྱིས་བོད་ཀྱི་མངའ་ཐང་ནི་ནུབ་རྒྱ་ནག་དང་ཤར་རྒྱ་གར་གྱི་ཕྱོགས་འགའ་ཞིག་ཏུའང་ཁྱབ་ཡོད། ལྷག་པར་དུ་དུས་རབས་དེའི་རིང་བོད་ཀྱི་དྲག་པོའི་དམག་གི་སྒྲིག་འཛུགས་སྟོབས་ཆེ་བ་ཙམ་མ་ཟད། རྒྱ་གར་དང་། བལ་ཡུལ། རྒྱ་ནག་བཅས་ནས་རིག་གནས་ནང་འདྲེན། ལམ་ལུགས་བསྒྱུར་བཅོས། སྤྱི་ཚོགས་ཀྱི་ཡར་རྒྱས་སོགས་རྒྱ་ཆེན་པོ་བྱུང་བས་ན། དུས་རབས་དེ་ནི་བོད་རྒྱལ་ཁབ་ཀྱི་རྫོགས་ལྡན་གྱི་བསྐལ་པར་ངོས་འཛིན་བྱེད། བོད་ཀྱི་མངའ་རིས་ནི་སྤྱི་ལོའི་སྔོན་གྱི་དུས་རབས་3པ་ཡས་མས་སུ་རྒྱལ་ཕྲན་མང་པོའི་ཚུལ་དུ་གནས་ཤིང་། ཕྱིས་སུ་སྤྱི་ལོའི་སྔོན་གྱི་ལོ་127ལོར། བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོས་སྤུར་རྒྱལ་བཙན་པོའི་ཆབ་སྲིད་བཙུགས། སྤྱི་ལོའི་དུས་རབས་7པའི་འགོ་སྟོད་དུ་རྒྱལ་ཐོག་32པ་གནམ་རི་སྲོང་བཙན་གྱིས་བོད་ཀྱི་མངའ་ཐང་གཅིག་གྱུར་བྱ་བའི་འགོ་བཙུགས། དུས་རབས་7པའི་དཀྱིལ་དུ་བོད་རྒྱལ་33པ་སྲོང་བཙན་སྒམ་པོས་བོད་ཀྱི་ཆབ་སྲིད་སྟོད་མངའ་རིས་ནས་སྨད་མདོ་ཁམས་བར་དུ་རྒྱ་སྐྱེད་མཛད། དུས་རབས་7པའི་མཇུག་ཏུ་རྒྱལ་ཐོག་35པ་ཁྲི་སྲོང་ལྡེའུ་བཙན་སྐབས། བོད་ཀྱི་ཆབ་སྲིད་རྩེར་སོན་ཏེ་ནུབ་སྟག་གཟིག་ནས་བྱང་ལི་ཡུལ་དང་། ཤར་རྒྱ་ནག་ལོང་ཤན་ལ་བརྒྱུད་ནས་ལྷོ་བྱང་བལ་བཅས་ཀྱི་རྒྱལ་ཁབ་ཏུ་སླེབས་པར་བྱས། ཕྱི་ལོའི་དུས་རབས་8པའི་འགོ་སྟོད་དུ་བོད་ཀྱི་རྒྱལ་པོ་ཐ་མ་གླང་དར་མའི་རྗེས་བོད་སིལ་བུར་འཐོར།